བདུན་ཕྲག་འདིའི་རེས་གཟའ་ལྷག་པ་ནས་འགོ་བཙུགས་བྱས་དེ་རིང་རེས་གཟའ་པ་སངས་བར་དུ་བཞུགས་སྒར་རྡ་སྟེང་བོད་ཁྱིམ་སློབ་གྲྭའི་ཉེ་འདབས་སུ་ཆགས་པའི་Asia Health Resort གསོལ་མགྲོན་ཁང་ལ་ཡ་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་མཆོག་དབུས་པའི་གཏན་འཇགས་ཐབས་ཇུས་འཆར་འགོད་ཚོགས་ཆུང་གི་སློབ་སྟོན་པ་དང་ཚོགས་མི་རྣམ་པ་ལྷན་ཞུགས་ཐོག་ནས་ཚོགས་ཆུང་གི་ཚོགས་འདུ་ཐེངས་གཉིས་པ་འདི་ཚོགས་ཡོད་པ་དང་། དེ་རིང་ཚོགས་འདུ་མཇུག་སྒྲིལ་དང་བསྟུན་བྱས་བོད་མིའི་སྒྲིག་འཛུགས་ཕྱི་དྲིལ་དྲུང་ཆེ་ཀརྨ་ཆོས་དབྱིངས་ལགས་སུ་ད་རེས་ཚོགས་འདུའི་ཐོག་ལ་གནད་དོན་ག་རེ་ཐོག་ལ་ཡ་གྲོས་བསྡུར་བྱུང་ཡོད་མེད་སོགས་ཀྱི་ཐོག་ལ་ཡ་བཀའ་འདྲི་ཞུས་པའི་སྐབས་ལ་ཡ། ད་ལྟ་བོད་ནང་ལོགས་ཀྱི་གནད་དོན་རེད། ད་ག་ནང་བཞིན་རྒྱལ་སྤྱིའི་ཐོག་གི་བོད་དོན་དང་འབྲེལ་བའི་གནད་དོན། ལྷག་པར་དུ་མ་འོངས་པ་ལ་ཡ་གཏན་འཇགས་ཐབས་ཇུས་འཆར་འགོད་ཚོགས་ཆུང་གི་སློབ་སྟོན་པ་དང་ཚོགས་མི་ཚོའི་ལས་དོན་གནང་ཕྱོགས་སོགས་ཀྱི་ཐོག་ལ་ཡ་བཀའ་བསྡུར་ལྷུག་པོ་བྱུང་ཡོད་པ་གསུངས་ཡོད། ད་དེ་རིང་ཚོགས་འདུའི་ཐོག་ལ་ཡ་ད་གང་དེ་ང་ཚོ་ད་ལྟ་བོད་རྒྱ་འབྲེལ་མོལ་ཟེར་ནས་མི་འདུག་ད་བོད་རྒྱའི་གི་ཅིག་འབྲེལ་མོལ་ཡོང་ཐབས་ལ་ཡ་ད་ང་ཚོ་གྲ་སྒྲིག་འདྲ་བོ་ག་རེ་བྱེད་དགོས་ཀྱི་འདུག་བསམ་བློ་གཏོང་ཕྱོགས་འདྲ་བོ་ག་རེ་བྱེད་དགོས་ཀྱི་འདུག་ཕྱིའི་རྒྱལ་ཁབ་ཁག་ལ་འདི་དང་འབྲེལ་བ་ཡོད་པའི་འབྲེལ་བ་ཅིག་འབྲེལ་བ་འདྲ་བོ་ག་རེ་གནང་དགོས་ཀྱི་འདུག་དེ་གའི་ཐོག་ལ་ཡང་བཀའ་བསྡུར་བྱུང་སོང་། དོན་ཚན་གཉིས་པ་དེ་ལ་ཡ་ད་ད་ལྟ་ང་ཚོ་རྒྱལ་སྤྱིའི་ནང་རེད། ལྷག་པར་དུ་ཡུ་རོབ་ནང་ལ་ཡ་ད་བོད་དོན་ཐོག་ལ་ཡ་ལས་འགུལ་ང་ཚོ་ཞུ་གཏུག་གི་ལས་འགུལ་རྒྱ་ཆེ་ག་འདྲ་སྤེལ་དགོས་ཀྱི་འདུག་དེ་གའི་དེ་གི་ཆབ་སྲིད་ཀྱི་གནས་སྟངས་འདྲ་བོ་ག་འདྲ་ཆགས་ཀྱི་འདུག་བོད་ཐོག་ལ་འཛིན་པའི་སྲིད་བྱུས་ག་རེ་ཆགས་ཀྱི་འདུག་རྒྱ་ནག་ཐོག་ལ་འཛིན་པའི་སྲིད་བྱུས་ག་རེ་ཆགས་ཀྱི་འདུག་དེ་གའི་ཐོག་ལ་ཡ་བཀའ་བསྡུར་འདུག་ཞིབ་ཕྲ་པོ་གནང་ཡོད་རེད་ཞུ་ཡ་ཡིན། གཅིག་གི་ཨ་རི་དང་ཁེ་ན་ཌ་འདྲ་བོ་བྱས་ན་ད་ང་ཚོ་བོད་དོན་ཐོག་ལ་ཡ་གང་ལ་གང་འཚམ་གྱིས་ང་ཚོ་རྒྱབ་སྐྱོར་ཤུགས་ཆེན་པོ་བྱེད་བསྡད་ཡིན་རྣམ་པ་ཚོ་མཁྱེན་ཡོད་རེད། ད་ལྟ་ཡུ་རོབ་ནང་ལ་ཡ་སྤྱིར་བཏང་ད་ཡུ་རོབ་མི་མང་རེད། རྒྱལ་ཁབ་དེ་གའི་དེ་གའི་ནང་ལ་གྲོས་ཚོགས་འཐུས་མི་རེད་པ། དེ་གའི་ཐོག་ནས་རྒྱབ་སྐྱོར་གནང་བསྡད་ཀྱི་ཡོད་རེད། ད་ད་དུང་ང་ཚོ་གཅིག་གི་ཡུ་རོབ་སྤྱི་མཐུན་རྒྱལ་ཁབ་ཟེར་དུས་ཡང་ཕ་གིའི་སྒྲིག་འཛུགས་ཞུ་དུས་ག་དེ་ཚོའི་ཐོག་ལ་ཡང་ང་ཚོ་ལས་འགུལ་འདྲ་བོ་ག་རེ་སྤེལ་དགོས་ཀྱི་འདུག་ཞུ་གཏུག་འདྲ་བོ་ག་རེ་བྱེད་དགོས་ཀྱི་འདུག་ད་ག་ནང་བཞིན་རྒྱལ་ཁབ་སོ་སོའི་ནང་ལ་ཡ་སྐུ་ཚབ་དོན་གཅོད་སོ་སོའི་ཁྱབ་ཁོངས་ཀྱི་རྒྱལ་ཁབ་དེ་ཚོའི་ནང་ལ་ཡང་ང་ཚོ་ལས་དོན་འདྲ་བོ་ག་རེ་ཡ་དམིགས་སུ་བཀར་བྱས་ད་ང་ཚོ་དགོས་འདུན་འདྲ་བོ་ག་རེ་ཞུ་དགོས་ཀྱི་འདུག་དེ་གའི་ཐོག་ལ་བཀའ་བསྡུར་ཞུ་བྱུང་ཡོད་རེད། ཚོགས་ཐེངས་དང་པོ་དེ་སྐབས་ལ་ཡ་ང་ཚོའི་ཚིག་ཐོ་ད་ང་ཚོ་གོ་བསྡུར་བྱུང་བ་དེ་གའི་དེ་ལ་ཡང་བསྐྱར་ཞིབ་གནང་བྱེད་བྱས་ནས་དེའི་ཡང་མཇུག་སྐྱོང་ཞུ་དགོས་ཡ་ག་རེ་ག་རེ་འདུག་དེ་གའི་དེ་བསྐྱར་ཞིབ་གནང་ཡོད་རེད། ད་ནང་བཞིན་ད་བོད་ནང་གི་གནས་སྟངས་རེད་པ། ད་ནང་བཞིན་རྒྱ་ནག་ནང་ལ་ཡ་ད་འགྱུར་འགྲོས་ཆབ་སྲིད་འགྱུར་འགྲོས་ག་རེ་འགྲོ་འདུག་རེད་པ། དེ་གའི་ཐོག་ལ་བཀའ་བསྡུར་གནང་ཡོད་རེད་ཞུ་ཡ་ཡིན། ད་ནང་བཞིན་ཉེ་བའི་ཆར་ལ་ཁ་སང་ངས་ཉི་མ་དང་པོའི་ནང་ལ་ཞུས་པ་ནང་བཞིན་རེད། དཔལ་ལྡན་སྲིད་སྐྱོང་མཆོག་འདུག་མཛད་འགན་བཞེས་པ་ནས་བྱས་ནས་ད་ཉེ་བའི་ཆར་ལ་ཟེར་ན་འདས་པའི་ལོ་གཅིག་ནང་ལ་ཡ་ཡུ་རོབ་ཁུལ་ལ་ཆིབས་བསྒྱུར་གནང་བ་བྱུང་ཡོད་རེད། ཨ་རི་དང་ཁེ་ན་ཌ་ལ་ཆིབས་བསྒྱུར་གནང་བ་བྱུང་བ་དེའི་སྐབས་ལ་ཡ་ད་གཞུང་གི་མི་སྣ་རེད། ཕྱི་སྲིད་ལས་ཁུངས་ཀྱི་མི་སྣ་རེད། ད་ནི་གྲོས་ཚོགས་འཐུས་མི་དེ་ཚོ་མཇལ་བའི་སྐབས་ལ་ཡ་ནང་དོན་གྱི་བཀའ་མོལ་འདྲ་བོ་ག་རེ་ག་རེ་བྱུང་ཡོད་མེད་དེ་གའི་དེ་ད་ཚོགས་ཆུང་ཐོག་ལ་འདུག་སྙན་སེང་དང་འདུག་བཀའ་བསྡུར་གནང་ཡོད་རེད་ཞུ་ཡ་ཡིན། ད་ནང་བཞིན་ད་ལྟ་ང་ཚོ་གཏན་འཇགས་ཐབས་ཇུས་ཚོགས་ཆུང་གི་ད་སློབ་སྟོན་པ་གསུམ་འདྲ་བོ་ཆགས་འགྲོ་གི་རེད། སློབ་སྟོན་པ་རྣམ་པ་ཚོ་གི་མ་འོངས་པར་ད་ལས་དོན་བྱེད་ཕྱོགས་དང་དེ་གའི་ཐོག་ལ་ཡང་ཅིག་ཕྱག་ལས་གནང་ཕྱོགས་དེ་ཚོ་ག་འདྲ་ཡིན་མིན་དེ་གའི་སྐོར་ལ་ཡང་བཀའ་བསྡུར་བྱུང་། མ་འོངས་པ་ལ་ཡང་ང་ཚོ་གཏན་འཇགས་ཐབས་ཇུས་ཚོགས་ཆུང་རང་གི་ཐོག་ལ་ལས་དོན་དེ་འདྲའི་ཐོག་ལ་ཡང་ཕྱི་ལ་ཡང་མི་སྣ་མཇལ་འཕྲད་གནང་དགོས་ཡ་དང་ཚོགས་འདུ་དེ་འདྲ་ཕེབས་དགོས་ཡ་སྐབས་ལ་ཡང་ཨ་ནི་ཅིག་ལས་དོན་གནང་ཕྱོགས་དེ་ཚོའི་སྐོར་ལ་ཡང་བཀའ་བསྡུར་ཞིབ་ཕྲ་རུ་བྱུང་སོང་ཞེས་འདི་སྙན་སེང་ཞུ་ཡ་ཡིན། གནད་དོན་མང་པོ་ཅིག་ལ་གྲོས་བསྡུར་བྱུང་ཤག་ཡང་མ་འོངས་པ་ལ་ད་ཉེ་བའི་ཆར་ལ་ཕྱག་བསྟར་གནང་ཡས་ཀྱི་གནད་དོན་འདྲ་བོ་དེ་འདྲའི་ཐག་གཅོད་བྱུང་བ་གང་ཡོད་ན། ད་ལྟའི་ཆ་ལ་དེ་དམིགས་བསལ་ངས་ཞིབ་ཕྲ་གང་ཞུ་ཤེས་ཀྱི་མི་འདུག་རེད་པ། གང་ཡིན་ཟེར་ན་ད་ང་ཚོ་གཏན་འཇགས་ཐབས་ཇུས་ཚོགས་ཆུང་ཟེར་ད་བཀའ་བསྡུར་ཞུས་ཨ་ནི་ང་རང་ཚོ་དེ་ལས་དོན་བྱས་ག་རེ་མ་གཏོགས་ད་སྔ་མ་ནང་བཞིན་བྱས་ཏེ་ང་ཚོ་བོད་རྒྱའི་འབྲེལ་མོལ་གྱི་ལས་དོན་ཚོགས་ཆུང་བཟོ་འདྲ་བ་གང་ཡང་མ་རེད་པ། དེ་གཏན་འཇགས་ཐབས་ཇུས་ཚོགས་ཆུང་དུ་ང་ཚོ་ཆབ་སྲིད་གནས་སྟངས་དང་ད་འཛམ་བུ་གླིང་སྤྱི་རེད། རྒྱ་ནག་ནང་རེད། བོད་ནང་དེ་གྱིས་དེ་གོ་བསྡུར་ཞུས་ཨ་ནི་ག་རེ་གནང་དགོས་དེ་བང་སྒྲིག་བཞིན་རེད་པ། ད་དེ་ང་ཚོ་ཅིག་རེ་རེ་གཉིས་རེ་བྱས་ནས་ཞུས་ན་ཡང་ཞུ་ཐབས་བདེ་བོ་ཞིག་མི་འདུག་ཞུ་ཡ་ཡིན།